བྱུང་བའི་དབང་དུ་མཛད་ཟེར་འདི་ཡི་གེ་མ་དག་པ་རེད། ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་ཟེར་ཡས་དེ་དངོས་གནས་ཡོད་རེད་ཟེར་ལབ་ཡོད་རེད། དཔུང་ཕྱི་དུས་ལ་ཚུགས། འོ་དེ་ལ་རྗེ་བཙུན་གྱིས་ག་ཟེར་ན། གོང་དུ་བཤད་མ་ཐག་པའི་འབྲུ་གནོན་ལ་ལེགས་པར་གཟིགས་ཤིག་གསུངས་ཀྱི་ཡོད་རེད། འོ་དེ་རེད་ད། ཞེན་མེད་དེ་མི་འགྱུར་གང་ཡོད་མ་རེད། ག་རེ་ཟེར་ན། རྒྱུན་ཞུགས་ཀྱི་གང་ཡིན་ཟེར་ན། བདག་གིས་དོན་དམ་པར་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བོ་སྙམ་དུ་མི་བསམ་པ་དེ་གང་ཡིན་ཟེར་ན། ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་པ་ཡིན་གྱི་ཟེར་ཡོ། རང་ལུགས་ལ་ད་ག་རང་ཚིག་ད་ག་རང་ལ་བཞག་ཡས་རེད་མ་གཏོགས་ཞེན་ཡུལ་སུན་ཕྱུང་བའི་དབང་དུ་མཛད་ཟེར་ཡས་གནས་ཚུལ་མ་རེད། ཁ་ཅིག་ཡིན་ན་འདི་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་པ་ཡིན་ཟེར་འདི་ཡི་གེ་མ་དག་པ་ཞེན་ཡུལ་སུན་ཕྱུང་བའི་དབང་དུ་མཛད་ཟེར་ཡས་གནས་ཚུལ་རེད་གསུངས། ད་དེ་ལ་རྗེ་བཙུན་གྱིས་ཨ་ནི། གོང་དུ་བཤད་མ་ཐག་པའི་འབྲུ་གནོན་ལེགས་པར་འབྲུ་གནོན་མཛད་པ་དེ་ལེགས་པར་གཟིགས་ཤིག་དེ་ཅི་ཞིག་གསུང་གི་ཡོད་རེད། ཚིག་གོ་ལ་འོ་ད་འབྲུ་གནོན་འོ་ཡིན་གྱི་དེ་རེད། འབྲུ་གནོན་ཡིན་ད་གང་ཡིན་ན་མདོ་སྡེ་སྤྱི་གང་ཟེར་གྱི་ང་རང་ཚོ་མདོ་རྒྱུད་སྤྱོད་པའི་གཞུང་དེ་ལ་ད་ནི་གང་ཡིན་ན་མི་འདའ་ཚིག་ལ་རེ་བ་ཞེན་ཡུལ་སུན་མ་བྱུང་དབང་དུ་མཛད་ཟེར་གྱི་དེ་སྐད་ཡོད་མ་རེད་བ། རྒྱུན་ཞུགས་ཀྱི་དེ་བདག་གིས་དོན་རྒྱུན་ཞུགས་ཀྱི་འབྲས་བུ་ཐོབ། དོན་དམ་བདག་གིས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་སྙམ་དུ་མི་འཛིན་གསུང་ཡས་གནས་ཚུལ་དེ་ཡོད་རེད་མ་གཏོགས་གཞན་མེད་ཡོད་མ་རེད་བ། ད་རྗེ་རིན་པོ་ཆེའི་དགོངས་པ་རབ་གསལ་གྱི་སྐབས་སུ་ཞེན་ཡུལ་སུན་མ་བྱུང་བའི་དབང་དུ་མཛད་ནས་དེ་ནི་ཐོབ་མི་ཐོབ་ཐོབ་པ་སྙམ་མི་འཛིན་གསུང་དོན་ཆུང་གསུང་བཀྲལ་གནང་ཡོད་རེད་བ། འོ་ཚེ་ད་ཁོ་འབྲུ་གནོན་ཡས་དེ་ག་རུ་བསྣན་པ་རེད་ཟེར་ན། ཕ་ཡི་རྡོ་རྗེ་པའི་གཞུང་དེ་ལ་ཕར་རྗེ་རིན་པོ་ཆེ་བསྣན་ཡོད་རེད་བ། བསྣན་ཡོད་ག་རེ་གསུངས་ཡོད་ཟེར་ན། ཞེན་ཡུལ་སུན་མ་བྱུང་དབང་དུ་མཛད་ནས་གསུངས་ཡོད་དེ་བསྣན་པ་རེད། དེ་ཞེན་ཡུལ་སུན་མ་བྱུང་དབང་དུ་མཛད་པ་ཡིན་ཟེར་དེ་མ་དག་པ་ཡི་གེ་མ་དག་པ་ཡིན་སུན་ཕྱུང་དབང་དུ་མཛད་ཟེར་དགོས་ཡོད་མ་རེད། གོང་དུ་འདི་འཇུག་པའི་ཊཱིཀ་ཆེན་གཞུང་དེ་དྲངས་པ་དེའི་གཞུང་དེ་ལ་འབྲུ་གནོན་བསྐྱོན་པ་དེ་ལ་དེ་ནི་ཟེར། དེ་དེ་རང་ལ་གོ་རྒྱུ་དེ་འདྲ་ཞིག་ག་རེ་ཡོད་ཟེར་ན། ཁོ། ཞེན་ཡུལ་སུན་མ་བྱུང་དབང་དུ་མཛད་པ་ཡིན་ཟེར་གི་ལ། ཞེན་ཡུལ་སུན་མ་བྱུང་དབང་དུ་མཛད་ཡོང་ང་ལ་ད་དེ་དག་ཐོབ་པ་སྙམ་དུ་འཛིན་པ་དེ་ཡོད་རེད། ཡོད་ཡིན་ཙང་ད་ཞེན་ཡུལ་སུན་མ་བྱུང་དབང་དུ་མཛད་ནས་རྒྱུན་ཞུགས་ཀྱི་དེ་ནི་ཐོབ་པ་སྙམ་དུ་མི་འཛིན་པ་རེད་གསུངས། དེ་ཁོ་དེ་ནི་ཚོགས་ལམ་མ་སྐྱེས་གོང་ན་སྦྱོར་ལམ་རེ་བ་མི་སྐྱེ་ཆེ་བ། ཚོགས་ལམ་སྦྱོར་ལམ་སྐྱེས་ནས་མ་སྐྱེས་གོང་ལ་ཟེར་གི་དེ་གཉིས་མ་དེ་འདྲ་བོ་དེ་དཔེ་ལ་བལྟ་བ་རེད། འོ་དེ་ཐུགས་སུ་ཆེན་སྐྲག་རྒྱུ་རེད། ཨ་ཡོ་ལ་ཡང་གནས་ཚུལ་དེ་ཡིན་ད། ཡང་ཁོའི་ཁ་ཐུག་ག་ལ་དེ་འདྲ་ཅིག་ཡོད་རེད། ཡང་འབྲུ་གནོན་ཏག་ཏག་ངོ་འབྲུ་གནོན་དེ་རེད་བ། འོ་དེ་རེད། ཁ་སང་ངས་ཡང་དེ་གི་ཞུ་རྒྱུ་མ་བྱུང་། ཁོའི་གདམས་ངོར་ཡང་གནས་ཚུལ་གཅིག་དེ་འདྲ་ཡོད། ད་ད་ལན་འདི་ལ་ཡང་ཐུགས་གཞིག་ཡོང་ཡས་རྒྱུ་ཁག་མེད། ད་ཁོ་ཁོས་ཟེར་ན་རྗེ་རིན་པོ་ཆེའི་གཞུང་གུ་རུ་རྩ་ཤེའི་གཞུང་དེ་གཅིག་དྲན་པ་ན། མདོ་འདི་ནི་ལུང་ཕྲན་ཚེགས་ནི་སྣང་ངོར་གསུངས་པ་ཡིན་ལ། དེ་ལྟ་ཡིན་ད། ཁྱེད་འདི་དངོས་དང་དངོས་མེད་ཁྱད་པར་བཀག་ན་ཡང་ན་ཡི་དྭགས་ལ་ནི་ཡོད་པ་དང་མེད་པ་ཉིད་དུ་དགག་པ་མཛད་ཟེར་གི་ཁོ་རང་ལ་གོང་གི་སོགས་སྒྲས་བྱུང་བ་རེད། ཅེས་གསུངས་པ་འདིས་ཀྱང་ཟེར། འདི་ལ་ཡིན་ད་ག་རེ་གསུངས་པ་ཟེར། རྗེ་རིན་པོ་ཆེས་ཅེས་གསུངས་པ་འདིས་ཀྱང་ཟེར། ཀྱང་སྒྲ་འདི་ག་རེ་ཟེར་ན། སྔར་རིན་ཆེན་ཕྲེང་བར་གཞུང་དེ་ཚོའི་སྐབས་སུ་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ། གཞུང་དེ་ཚོས་གསུངས་པ་མ་ཟད་རྩ་ཤེའི་གཞུང་འདིས་ཀྱང་ཐེག་དམན་གྱི་མདོ་ལས་ཐ་སྙད་བཀག་པ་གསུངས་པ་བསྟན་ཏོ་ཟེར་ཡས་ཐོས་པ་ཀྱང་སྒྲ་ཁུལ་བཏང་ན། དེ་ནི་བསྟན་ཏོ། མདོ་འདི་ནི་ལུང་ཕྲན་ཚེགས་ནི་སྣང་ངོར་གསུངས་པ་ཡིན་ཙང་ཨ་ནི་ཁོ་གྲུ་བཞི་བ། ཡང་ད་འདི་ག་ནི་ལུང་ཕྲན་ཚེགས་མདོ་ཡིན་པ་རེད་བསམ། ལུང་དེ་ཡིན་པ་རེད་བསམ། ད་དོགས་པ་ཡོང་དུས་ཁུལ་གྱི་དབུ་མའི་ཚིག་སྡུད་ལྷ་རུ་ཚོ་ཏོག་ཙམ་ས་ག་ད་འདྲ་ཡི་དཔེ་དགོས་རྒྱུ་མཚན་འོག་ཐུག་ཐུག་པ་ཁོ། འདི་དེ་ནི་གང་ཡིན་ཟེར་ན་ལུང་ཕྲན་ཚེགས་ཀྱི་གཞུང་རེད་ཟེར་གྱི་ད་ག་ཁ་ཅིག་གིས་དེ་ལུང་ཕྲན་ཚེགས་ཀྱི་གཞུང་མ་ཡིན་པ་བཀག་ན་ག་ལ་ལུང་ཕྲན་ཚེགས་ཀྱི་གཞུང་མ་རེད། དེ་རྩ་བ་ཤེས་རབ་རང་གི་གཞུང་རེད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་རེད་གསུང་གི་འདུག་ག་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཡིན་པ་དེ་ཁུངས་ག་ནས་སྐྱེས་ཡོད་ཟེར་ན་དེ་རབ་བྱེད་15པ་ཡིན་པ། རབ་བྱེད་15པའི་གཞུང་རེད། རབ་བྱེད་15པའི་གཞུང་ལ་འདི་མ་བཞག་ན་རབ་བྱེད་15པའི་གཞུང་ལ་ཤོ་ལོ་ཀ་13ཡིན་པ་ན་ཞིག་ཡོད་དེ་མ་ཚང་བ་དེ་བརྗོད་ཡོང་གི་རེད་གསུངས་པ། ད་ཁོ་ཤོ་ལོ་ཀ་ཏག་ཏག་ཁོ་བརྗོད་ན་དེ་ཨིན་ཇི་དེ་ཕར་ཕུད་ཡ་དེ་ནས་ཡིན་ན་དེ་ཐང་གི་མེད་པ་རེད་བ། དེ་ཚོ་ཁྱེད་རང་ཡང་རྩ་ཤེའི་གཞུང་གཅིག་འོག་ཏུ་གཅིག་དྲངས་ཡོད། འདི་ཡང་ཁྱེད་རང་ལྟར་ན་དུས་ཡང་ག་དེ་ནི་ལུང་ཕྲན་གྱི་གཞུང་ཡིན་ཟེར། དེ་ཡང་མ་ཡིན་ན་འདི་རབ་བྱེད་བདུན་པ་ཡིན་པ་ན་དེའི་དེ་ནི་གཞུང་རེད་གསུངས་གཅིག་དྲངས་ན། དེ་ནི་དེའི་ཁ་ཐུག་དེ་བརྩམས་ཏེ་འདི་ཁ་ཅིག་གིས་དེ་ག་ཡེ་ཡོད་མ་རེད། ཕ་ཡི་ལུང་ཕྲན་ཚེགས་ན་ཚིག་ལྷུག་ལ་བརྗོད་མཁན་དེ་རྩ་བ་ཤེས་རབ་ཀྱི་སྐབས་སུ་ཚིགས་བཅད་ལ་ཚིག་བསྡུས་པ་རེད། ཚིགས་བཅད་ལ་བསྡུས་པ་རེད་མ་གཏོགས་གཞན་མའི་ཀ་ད་ཁོ་ལུང་ཕྲན་ཚེགས་རང་གཞུང་རེད་ཟེར་ལབ་པ་རེད་བ། ད་དེ་ཧོབ་དེ་བལྟས་ན་ཏན་ཏན་ཁོ་ཕ་ཡི་འོག་ལ་བཅོམ་ལྡན་དངོས་དང་བཅོམ་ལྡན་འདས་ཀ་ད་ཡིན་ན་མཁྱེན་པའི་ཀ་ད་ཡིན་ན་ཀ་ད་ཡིན་ན་གང་གི་རྗེས་འཇུག་དེ་འདི་ནི་ཡོད་པ་ཉིད་དང་ མེད་པ་ཉིད་དང་ཆོས་ཀྱང་མེད་གསུངས་ཡོད་དེ། ཡོད་རེད། ཁོ་ད་ལུང་ཕྲན་ཚེགས་གཞུང་ཁོ་རང་རེད། ད་ཁོའི་གཞུང་གི་དགོངས་པ་བསྟན་ཡས་ཁོ་ད་རྩ་ཤེས་ཡོན་ཏན་བསྟན་ཡས་འདི་གཅིག་པ་གཅིག་རྐྱང་མེད་པ་རེད། རྩ་ཤེས་ལ་བཅོམ་ལྡན་དངོས་དང་དངོས་མེད་མི་མཁྱེན་པའི་བཀའ་དང་ཡང་ན་བདག་ལ་ནི་མེད་པ་དང་མེད་པ་གཉིས་ཀ་དགག་པ་མཛད་གསུངས་པ་རེད་བ། ད་ཡོད་པའི་མཐའ་དང་མེད་པའི་མཐའ་གཉིས་ཀ་དགག་པ་དེ་མཛད་པ་རེད། གདམས་ངག་ཕ་ལ་ཐུན་གཉིས་ཀྱི་གདན་ལས་ལ་དེ་ལྟར་མཛད་པ་རེད་གསུངས་པ་རེད་བ། ཁོ་ཧ་ཡི་ལུང་ཕྲན་ཚེགས་གཞུང་ངོ་ལ། ཚིག་ལྷུག་ལ་ཡོད་མཁན་འོ་ལ་དེ་ག་རང་གི་བཟོ་ལྟ་དེ་ནས་ཡོད་པ་རེད་བ། དེ་ག་རང་ཡོད་ཡིན་ཙང་ཁོ་ཚུར་ཚིག་ཕྱི་རུ་ཚུར་བསྡུས་པ་རེད་མ་གཏོགས་ཁོ་རང་རེད་བ་ཟེར་གྱི་འདུག་འོ་ད་དེ་འགོག་པ་འོ་ལ། དེ་ག་ཡོད་མ་རེད། ཕ་ཡུལ་རུ་ཚིག་ལྷུག་ལ་ཡོད་པ་དེའི་མཐའ་གཉིས། ཐེག་དམན་གྱི་སྡེ་སྣོད་ལས་རེད་བ། ཡོད་པའི་མཐའ་དང་མེད་པའི་མཐའ་གཉིས་བཀག་པ་དེ་ཕ་ཡི་ཚིག་ལྷུག་ལ་ཏན་ཏན་ཡོད་རེད། དེ་ལྟར་མཐའ་གཉིས་བཀག་པ་དེ་ཐེག་ཆེན་གྱི་སྡེ་སྣོད་སྐབས་སུ། ཡོད་པའི་མཐའ་དང་མེད་པའི་མཐའ་གཉིས་པོ་དེ་ཐེག་དམན་གྱི་སྡེ་སྣོད་ལ་བཀག་པ། ཚིག་གཅིག་ཏུ་བསྡུས་པ་ལ་དགོས་དོན་ལྷག་པ་ཡོད་པ་མ་རེད་གསུངས་ཡོད། དེ་ལ་ཡོད་ད། ད་དེ་ལ་དགོས་དོན་ལྷག་པ་མེད་སྟངས་དེ་འདྲ་བོ་ཕྲན་བུ་བསམ་བློ་གཏོང་དགོས་ཡས་ཤིག་དགོས་ཀྱི་རེད་བ་ཞེས་ཧོབ་དེ་བལྟས་ན། ཁོ་གཅིག་ཏུ་ནས་ཡོད་རེད་བ། འོ་ཧ་ནི་ད་དེ་ཡོད་རེད། དབུ་མའི་སྤྱི་དོན་གྱི་ནང་གི་མདོ་དོན་གྱི་ཐུགས་ཆེ། ད་ང་ཚོ་མ་ཚོ་ཀློག་གི་ཡིན་འདི་དེའི་ཁ་ཐུག་ལ་ཐུག་སོང་བ་ད་དེ་དག་གི་མཚོན་པ་ཙམ་ཡིན་གྱི། རིན་ཆེན་ཕྲེང་བ་ནི་འདིར་མ་དྲངས་པ་དུ་མ་ཞིག་གདའ་ཟེར་ཡིན་ད་དེ་ཚོ་མཚོན་པ་ཙམ་ཞིག་རེད་མ་གཏོགས་རིན་ཆེན་ཕྲེང་བའི་གཞུང་དང་ཡི། ཇི་སྲིད་ཕུང་པོ་འཛིན་ཡོད་པ་ཟེར་གྱི་གཞུང་དེ་ཚོ་དེ་ཚོའི་སྐབས་སུ། དེ་ནི་ཤེས་ཡོད་དེ་ཚོ་མཚོན་པ་ཙམ་ཞིག་རེད་མ་གཏོགས་རིན་ཆེན་ཕྲེང་བ་ནི་འདིར་མ་དྲངས་པ་དུ་མ་ཞིག་དང་། རིགས་པ་60་པ་ལ་ཡོད་བསྟོད་པའི་ཚོགས་ལས་ཀྱང་དུ་མ་ཞིག་གསུངས་སོ་ཟེར། ད་གསུམ་པ་ལ་གཉིས་ཡིན་ཟེར། དེ་ནི་འགྲེལ་པ་ནི་ཤེས་པའི་རྩོད་པ་དང་དེ་མ་ཤེས་པའི་རྩོད་པའོ་ཟེར་ལབ་པ་ལྟར། རེད་བ། དེར་མ་ཤེས་པའི་རྩོད་པའོ། དང་པོ་ནི་འགྲེལ་པ་ལས། གང་ཞིག་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལས་ཀྱང་། ཆོས་ཀྱི་བདག་མེད་པར་བསྟན་ན། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ་དེས་གསུངས་པ། སེམས་པ་དེས་ལེའུ་དེ་ཡང་འདི་ལྟར་རིགས་པ་དང་རིགས་པ་དང་ལུང་དང་འགལ་བ་རྟོགས་སོ་གསུངས་པ་ཞེས། ཞེས་པའི་ཕྱོགས་སྔ་སྨྲ་བ་པོ་ནི་སློབ་དཔོན་ལེགས་ལྡན་འབྱེད་ཡིན་ཏེ་གསུངས་པ་རེད་བ། ད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཐེག་དམན་གྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་དེ་དོན་མེད་པར་ཐལ། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ་དེ་ཡིས་ཟེར། ད་ཅི་རང་ག་སློབ་དཔོན་ལེགས་ལྡན་འབྱེད་ཡང་ཐེག་དམན་སྡེ་སྣོད་ལས་ཆོས་ཀྱི་བདག་མེད་མ་བསྟན་གསུང་གི་ཡོད་མ་རེད་བ། ད་ཐེག་དམན་ཐུན་མོང་མ་ཡིན་པའི་སྡེ་སྣོད་ལ་མ་བསྟན་གསུང་བ་དེ་དབུ་མ་རང་རྒྱུད་ལུགས་རེད་བ། རེད་བ། ཁོས་ཞེས་གང་ཞིག་གིས་གལ་ཏེ་ཉན་ཐོས་ཀྱི་ཐེག་པ་ལས་ཀྱང་ཆོས་ཀྱི་བདག་མེད་པར་བསྟན་ན། དེའི་ཚེ་ཐེག་པ་ཆེན་པོ་བསྟན་པ་དེ་དོན་མེད་པར་འགྱུར་རོ་སྙམ་དུ་སེམས་པ་དེས་ལེའུ་དེ་ཡང་དེ་འདྲའི་ལམ་གྱི་ལེའུ་དེ་ཡང་འདི་ལྟར་རིགས་པ་དང་ལུང་དང་འགལ་བ་རྟོགས་སོ། ཞེས་པའི་ཕྱོགས་སྔ་སྨྲ་བ་པོ་ནི་སློབ་དཔོན་ལེགས་ལྡན་འབྱེད་ཡིན་ཏེ་གསུངས་པ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་འདི་འདྲ་ལབ་དགོས་པའི་རྒྱུ་མཚན་དེ་སངས་རྒྱས་བསྐྱངས་ཀྱིས་རབ་བྱེད་བདུན་པའི་འགྲེལ་པར་ཐེག་དམན་གྱི་མདོར་ཆོས་ཐམས་ཅད་བདག་མེད་པར་གསུངས་པའི་དོན། རབ་བྱེད་བདུན་པའི་འགྲེལ་པར་ཐེག་དམན་གྱི་མདོར་ཆོས་ཐམས་ཅད་བདག་མེད་པར་གསུངས་པའི་དོན་གསུངས་ཏེ། རབ་བྱེད་བདུན་པའི་འགྲེལ་པ་དེ་ཧ་ལམ་མགོན་པོ་ཀླུ་སྒྲུབ་ཀྱི་རང་འགྲེལ་ལུགས་ཡིན་གྱི་རེད་བ། རབ་བྱེད་བདུན་པ་རྩ་ཤེས། རབ་བྱེད་བདུན་པའི་འགྲེལ་པར་ཐེག་དམན་གྱི་མདོར། རེད་བ། མདོ་རུ་ཆོས་ཐམས་ཅད་བདག་མེད་པར་གསུངས་པ་དེའི་དོན་དེ། སངས་རྒྱས་བསྐྱངས་ཀྱིས་རང་བཟོའི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་ལ་ཟེར། ད་དེ་ལ་རྩོད་ཡོང་བ་རེད་བ། ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་ལ། ཨ་ནི་ཤེས་རབ་འགྲེལ་མ་དེ་ལྟར་ཡིན་ནའང་ཟེར་བ། ད་སངས་རྒྱས་བསྐྱངས་དང་རྫོགས་པ་སྤྱི་དང་ཡིན་ད། རྩ་ཤེའི་དགོངས་པ་ཐལ་འགྱུར་དུ་ཐོག་མ་འགྲེལ་བའི་འགྲེལ་བྱེད་ཡང་རེད་ལ། ཡིན་ཏེ་གཞུང་གི་དགོངས་པ་དེ་ཚོ་ཡང་གསུང་སྟངས་ཀྱི་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་དོན་དུ་བཤད་ཡོང་གི་འདུག་བ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་དེ་ཚོ་ཡིན་ད། སློབ་དཔོན་ལེགས་ལྡན་འབྱེད་ཀྱི་དགོངས་པ་ལ་ཁོ་བདེན་པར་གྲུབ་པའི་ངོ་བོ་ཉིད་མེད་པའི་དོན་དུ་བཤད་པ་ཙམ་མིན་ཞུ། རང་བཞིན་གྱིས་མ་གྲུབ་པའི་དོན་དུ་བཤད་པ་ལ་དགོངས་ཀྱི་མེད་པའི་རྟགས་རེད་བ། དགོངས་ཀྱི་མེད་པའི་རྟགས་ལ་ལེགས་ལྡན་རང་ཉིད་དང་སངས་རྒྱས་བསྐྱངས་ལ་བདག་མེད་འདོད་ཚུལ་ལ་ཁྱད་པར་མེད་པ་ཞིག་ངོས་འཛིན་གནང་གི་ཡོད་རེད་བ། ཞེས་ངོ་སྤྲོད་བྱེད་པའི་སྒང་ལ་ད་ཁོ། རབ་བྱེད་བདུན་པའི་འགྲེལ་པའི་སྐབས་སུ་ཐེག་དམན་གྱི་མདོ་ལས་ཆོས་ཐམས་ཅད་བདག་མེད་པར་གསུངས་ཡོད་པ་རེད། ཆོས་ཐམས་ཅད་བདག་མེད་པར་གསུངས་པའི་དོན་དུ་བདག་མེད་བདག་མེད་ཟེར་མཁན་དེ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་རེད་གསུངས་ནས་ད། དེ་འདྲ་བའི་འགྲེལ་པ་དེ་དེ་ལྟར་བཤད་པ་དེ་དེ་རེད་ཟེར་ནས་ད་སངས་རྒྱས་བསྐྱངས་བི་ལ་པ་ལིའི་གཞུང་སྐབས་གསུངས་ཡོད་ཀྱི་རེད། དེ་ཡིན་དུས་འགྲེལ་པ་དེ་སངས་རྒྱས་བསྐྱངས་ཀྱི་འགྲེལ་པ་ལ་བཤད་ན་གོ་རྒྱུ་མི་འདུག་བ། ག་རེ་ཟེར་ན་རབ་བྱེད་བདུན་པའི་འགྲེལ་པའོ། སངས་རྒྱས་བསྐྱངས་ཀྱི་འགྲེལ་པ་ལ་བཞག་ན་ འགྲེལ་པར་ཐེག་དམན་གྱི་མདོ་ལས་ཆོས་ཐམས་ཅད་བདག་མེད་པ་གསུངས་པའི་དོན། ཆོས་ཐམས་ཅད་ངོ་བོ་ཉིད་གྲུབ་མིན་གྱི་དོན་དུ་བཤད་པ་ཟེར་ན་གོ་རྒྱུ་ཞེ་པོ་རང་མི་འདུག་ད་གང་ཡིན་ན། རབ་བྱེད་བདུན་པ་རང་གི་རང་འགྲེལ་རྩ་བ་ཤེས་རབ་ཀྱི་རང་འགྲེལ་བཞག་ན་དེའི་སྐབས་སུ་ཐེག་དམན་གྱི་མདོར་ཆོས་ཐམས་ཅད་བདག་མེད་པ་གསུངས་པའི་དོན་དེ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་ཟེར་ན་དེ་ནི། ཏག་ཏག་ཅིག་མི་འདྲ་བསམ་གྱི། འགྲེལ་པ་དེ་རྩ་ཤེས་རབ་བྱེད་བདུན་པ་རང་གི་འགྲེལ་པ་ལ། སངས་རྒྱས་བསྐྱངས་ཀྱི་འགྲེལ་པ་ལ་བཞག་ན་དེ་ནི་ཁོ་སངས་རྒྱས་བསྐྱངས་ཀྱི་འགྲེལ་པ་ལ་ཐེག་དམན་གྱི་མདོ་རུ་ཆོས་ཐམས་ཅད་བདག་མེད་པ་གསུངས་པའི་དོན་གོ། ཆོས་རྣམས་ཀྱི་ངོ་བོ་ཉིད་ཀྱིས་གྲུབ་པ་མེད་པའི་དོན་དུ་བཤད་པ་ཟེར་ན། དེ་ཞེས་པ་ལ་འགྲེལ་པ་རུ་དེ་ལྟར་བཤད་པ་དེ་ཆོས་རྣམས་ཀྱི་ངོ་བོ་ཉིད་གྲུབ་པ་མེད་པའི་དོན་དུ་བཤད་པ་ཟེར་ན་དེ་ཚོ་མི་འགྲིག་ད་དེ་བཤད་པ་ལ་ཤེས་རབ་སྒྲོན་མར་དེ་ལྟར་ཡིན་ན་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་རོ་ཞེས་དགག་པ་མཛད་དོ་གསུངས། ད་དེ་ལ་ཕྱིར་ཐེག་ཆེན་བསྟན་པ་དོན་མེད་དུ་འགྱུར་ཟེར་རམ། ཐེག་ཆེན་དུ་ཆོས་ཀྱི་བདག་མེད་བསྟན་པ་དོན་མེད་དུ་འགྱུར་ཟེར། དང་པོ་ལྟར་ན་ནི་གསུངས་ད། དང་པོ་ལྟར་ན་ནི་ཐལ་བ་དེ་ལ་ཁྱབ་པ་ཡོད་ན་ནི། ཐེག་ཆེན་བསྟན་པ་ཆོས་ལ་བདག་མེད་པ་ཙམ་འབའ་ཞིག་བསྟན་པར་འགྱུར་ན་དེ་ནི་མ་ཡིན་ཏེ། ཐེག་ཆེན་གྱི་ལམ་ལས་ནི། ཐེག་ཆེན་དེ་ནི་མ་ཡིན་ཏེ། ཐེག་ཆེན་ལས་ནི་བྱང་སེམས་ཀྱི་ས་རྣམས་དང་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་དང་སྨོན་ལམ་དང་བསྔོ་བ་རླབས་པོ་ཆེ་རྣམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་སྟེ་ཚོགས་གཉིས་རླབས་པོ་ཆེ་དང་བྱང་སེམས་ཀྱི་མཐུ་རྨད་དུ་བྱུང་བའི་སོ་སྐྱེ་དང་།